ཨོ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་འདྲའི་བརྙན་ཐུང་134་དེ་ཅིག་གསན་ན་བསམས། དེའི་ཆ་ནས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་134་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ཡང་དམིགས་བསལ་ཡིས་ད་མདང་དགོང་དུ་ད་ལྟ་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་ཡང་ཏིས་དེ་རིང་སྐད་ཆ་ཁྱད་མཚར་པོ་དེ་འདྲ་ཅིག་ལབ་བསྡད་ཀྱི་ཡོད། ད་དཔེ་རྡོག་རྡོག་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཁ་སང་སྔོན་མ་ད་ལྟ་དེ་ག་རེ་ཟ། ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ལ་བཙན་འཛུལ་བྱས། ཡང་མིན་ན་དེ་འདྲ་ཡུཀ་རེན་ལ་དམག་བཏང་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཁོང་ཚོ་ག་རེ་སྤྲད་ལབ་ན། ཨ་ནི་ད་དེ་འདྲའི་ཤར་ཡུཀ་རེན་གྱི་ས་ཁུལ་ཁ་ཤས་ལ་དེ་འདྲའི་བཅིངས་འགྲོལ་བཏང་ཡའི་ཆེད་དུ་ཨ་ནི་ཁོང་ཚོ་གིས་དེ་འདྲའི་ད་ཡུཀ་རེན་ལ་དེ་འདྲའི་དམག་བཏང་ཡིན་ལབ་མཁན་དེ་འདྲ་ཅིག་རྒྱུ་མཚན་ཞིག་སྤྲད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་གི་རྒྱུ་མཚན་དེ་ལ་ཡང་ཏིས་དེ་འདྲ་གི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་ཏིས་སྐད་ཆ་བཏང་མ་སོང་འཐད་པ་ཞིག་རྒྱག་གི། ཡང་མིན་ན་དེ་གི་རྒྱུ་མཚན་དེ་ཏིས་ལོགས་ཀ་ཞིག་ད་ལྟའི་ཆ་ལ་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་བཤད་ཅིག་ཆགས་བསྡད་ཀྱི་ཡོད། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ། ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ད་ལྟ་མདང་དགོང་གི་བརྙན་ཐུང་133་ནང་ལ་སྐད་ཆ་ག་རེ་ཅིག་བཤད་ཡིན་ལབ་ན། ཨ་ནི་ད་དེ་ཁ་སང་། ད་ཁ་སང་ལ་ད་མདང་དགོང་དུ་གང་ལྟར་སྤྱི་ཟླ་7་པའི་ཚེས་19་ལ་ཨ་ནི་ད་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ད་ལྟ་ཨི་རན་ལ་དེ་འདྲ་གི་འཚམས་གཟིགས་གལ་ཆེ་ཤོས་ལ་འགྲོ་གི་ཡོད་རེད་ཟེར་ངས་སྐད་ཆ་ཅིག་བཤད་ཡིན་རེད་བ། ཨ་ནི་དེ་བཤད་པ་མཉམ་དུ་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲའི་ཨི་རན་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ག་འདྲ་ཅིག་ལ་འགྲོ་གི་ཡོད་མེད་སྐོར་ལ་ངས་འགྲེལ་བཤད་ག་ལ་གང་འཚམ་ཅིག་བརྒྱབ་ཡིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་དེ་དང་འབྲེལ་བ་ཡོད་རྒྱུ་ད་སྐད་ཆ་ག་རེ་ཅིག་བཤད་ལབ་ན། ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨི་རན་ནང་ལ་འགྲོ་བྱས་ཨ་ནི་ཕ་གི་ནང་ལ་ཁོ་ལ་འབྲས་བུ་ག་རེ་ཞིག་ཐོན་ཡོད་རེད། ཡང་མིན་ན་ཕ་གི་ནང་ལ་དེ་འདྲའི་ཆབ་སྲིད་དང་དེ་འདྲའི་དཔལ་འབྱོར་གྱི་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ལེགས་གྲུབ་ཅིག་ག་རེ་བྱུང་ཡོད་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་དེ་འདྲ་གི་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱེད་ཐུབ་ཡོད་རེད་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་སོང་། ད་འདི་གནད་འགག་ཆེ་བོ་ཆགས་བསྡད་ཡོད་རེད། འདི་གནད་འགག་ག་རེ་ཆགས་ཡོད་ལབ་ན། ཨ་ནི་ད་ལན་པུ་ཏིན་ཨི་རན་ལ་འགྲོ་ཡ་དེ། ད་ནམ་རྒྱུན་དུ་ང་ཚོ་འགོ་ཁྲིད་ཕར་ཚུར་འགྲོ་ཡ་དང་རྩ་བ་ནས་འདྲ་གི་ཡོད་མ་རེད། ད་ལན་དེ་ཧང་སང་གལ་ཆེ་བོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ད་ལན་པུ་ཏིན་གྱི་ངོས་ནས་ཨི་རན་ལ་འགྲོ་བྱས་ཕ་གི་ནང་འབྲས་བུ་ག་རེ་བྱུང་འདུག་ལེགས་གྲུབ་ག་རེ་བྱུང་འདུག་ལབ་མཁན་དེ་ཁོ་ད་ག་ནམ་རྒྱུན་གྱི་དེ་འདྲ་གི་ད་ཐག་གཅོད་བྱེད་རོགས་དང་གྲོས་མོལ་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད། ད་ལན་དེ་དཔེ་ཏིག་ད་ཁོ་རང་ག་རེ་དམག་ཤོར་རེད་དང་དེ་འདྲ་གི་དུས་ཚོད་ཅིག་ནི་ཆགས་ཡོད་སོང་ཙང་ཁོ་གནད་འགག་ཆེ་བོ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཅིག་ཧ་གོ་ཡ་ཆེད་ཨ་ནི་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེ་ཚོ་སྐོར་ལ་ཅིག་བཤད་ཡིན་རེད་བ། ཨ་ནི་དམིགས་བསལ་ཡིས་ད་དེ་འདྲ་མདང་དགོང་དུ་ད་ལྟ་ངའི་བརྙན་ཐུང་གཟིགས་མཁན་གཅིག་གིས་ང་ལ་དྲི་བ་ག་རེ་སླེབས་འདུག་ལབ་ན། ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ལྟ་ཨི་རན་ལ་མ་སླེབས་སྔོན་ལ་ཨ་ནི་ད་ལྟ་འདི་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ག་ད་ཁ་ཆེ་ལུང་པ་ཚོ་སླེབས་སོང་ཨ། འོ་དེ་འདྲ་སོང་ཙང་ཨ་ནི་བྷའི་ཌེན་ལ་ཕ་གི་ནང་ལ་ཡང་འབྲས་བུ་ག་རེ་ཐོན་ཡོད་རེད། བྷའི་ཌེན་ཡང་ཕ་གི་ནང་ལ་ཁོ་རང་གི་དམིགས་ཡུལ་ཟིན་པ་ནང་ལྟར་གྱི་དེ་འདྲ་གི་ལེགས་གྲུབ་ཅིག་བྱུང་ཡོད་རེད་བྱུང་ཡོད་མ་རེད་ལབ་མཁན་དེ་སྐོར་ལ་དྲི་བ་ཞིག་སླེབས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཚང་མ་ཚུར་ཕྱོགས་བསྡོམས་བརྒྱབ་བྱས་ད་དེ་རིང་ཅིག་བཤད་ན་བསམ་སོང་། ཨ་ནི་དམིགས་བསལ་ཡིས་ད་ད་ལན་བྷའི་ཌེན་དང་པུ་ཏིན་གཉིས་དེ་ཕའི་ཁ་ཆེ་ལུང་པ་ལ་ཡོང་ཡ་གི་དུས་ཚོད་གཅིག་པ་ཅིག་ལ་འཁེལ་འགྲོ་བས། ཨ་ནི་དམིགས་བསལ་ཁོ་གཉིས་ཆ་ད་ལན་ཡོང་དགོས་དེ་རྒྱུ་མཚན་ཡིན་ན་རེད། ཡང་མིན་ན་དམིགས་ཡུལ་དེ་འདྲ་བོ་འདྲ་བོ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ཨ་ནི་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་བཤད་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ཆ་ནས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་ཨ་ནི་ཌོ་ནེ་སི་ལབ་མཁན་དེ་ནང་ལ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཕའི་ང་ཚོ་དམག་ས་རང་ལ་གནས་སྟངས་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ཏིག་དེ་འདྲ་ཡུཀ་རེན་དམག་མི་ངོས་ནས་རྒྱལ་ཁ་ལེན་པའི་བཟོ་འདྲ། ཡང་མིན་ན་ཏིག་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡ་ལ་ཕར་གྱོང་གུན་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་འདྲའི་སྐད་ཆ་ཞིག་ཡོང་གི་འདུག་རེད་བ། ཡང་དེ་ལབ་ཡོད་སྐབས་སུ་རྦད་དེ་ཧང་སང་རྒྱལ་ཁ་ཆེ་བོ་དེ་འདྲ་ད་གས་ལེན་པའི་ད་ལྟ་དེ་འདྲ་གནས་ཚུལ་དེ་འདྲ་གས་མི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་ཏིག་ཡང་ཡུཀ་རེན་དམག་མི་གིས་ཕའི་ཁྱད་པར་ཤུགས་ཆེ་བོ་ཞིག་བཟོས་ཡོད་པའི་སྐད་ཆ་ཞིག་འདུག་རེད་བ། དཔེར་ན་ཆ་བཞག་ན་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ཁོང་ཚོ་ངོས་ནས་དེ་འདྲ་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཞིག་ཕར་རྦད་དེ་མི་ག་ལ་ད་ཕྱིར་ཕུད་ཡིན་འགྲོ་རེད་བ། ཨ་ནི་དེའི་མཉམ་དུ་ཕར་ར་ཤི་ཡའི་དམག་མི་ལ་རྨས་སྐྱོན་ཤུགས་ཆེ་བོ་བཏང་ཡིན་ལབ་ནི་དེ་འདྲའི་སྐད་ཆ་ཞིག་ཡུཀ་རེན་གྱི་དམག་མི་ངོས་ནས་བཤད་ཀྱི་རེད་བ། ཨ་ནི་ད་དེ་ཡུཀ་རེན་དམག་མི་ངོས་ནས་ག་ལ་དེ་འདྲའི་ད་ཕར་རྨས་སྐྱོན་བཏང་བ་དང་ཨ་ནི་ཕར་ཕུད་པ་དེ་ཡུཀ་རེན་དམག་མི་ངོས་ནས་རྦད་དེ་བཤད་བྱ་བ་ཙམ་མ་ཡིན་པ་རེད་བ། ཨ་ནི་ད་ལྟའི་ཆ་ལ་དེ་འདྲའི་དབྱིན་ཇི་གི་དེ་འདྲ་གི་གསང་བའི་ལས་ཁུངས་ཤིག་ཡང་དེ་འདྲ་ཡང་སྙན་ཐོ་གལ་ཆེ་བོ་ཞིག་ནང་དེ་འདྲ་བོ་ཞིག་ད་བཤད་ཀྱི་རེད་བ། ད་འདི་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་དེ་འདྲའི་ཤར་ཡུཀ་རེན་ནང་ལ་དེ་འདྲ་ར་ཤི་ཡའི་དམག་མི་ངོས་ནས་ཞེ་དྲག་ཞེ་དྲག་ཅིག་ཁྱད་པར་བཟོ་ཐུབ་ཀྱི་མེད་པ། རྡོག་རྡོག་བཤད་བ་ན་ཞེ་དྲག་ཞེ་དྲག་ཅིག་རྒྱལ་ཁ་ལེན་ཐུབ་ཀྱི་མེད་པའི་དེ་འདྲ་གི་སྙན་ཐོ་ཞིག་དབྱིན་ཇི་གི་དེ་འདྲའི་ གསར་འགོད་ལས་ཁུངས་ཤིག་ནས་བསྟན་རེད་བ། འོ་ད་གང་ལྟར་གནས་ཚུལ་དེ་ཚོ་ཚང་མ་ལ་ཕྱོགས་བསྡོམས་རྒྱག་ཡོད་ན། ཨ་ནི་ད་ལྟའི་ཆ་ལ་100%ད་ལྟ་ཤར་ཡུཀ་རེན་ནང་ལ་དེ་འདྲའི་ར་ཤི་ཡའི་ངོས་ནས་ཞེ་དྲག་ཅིག་བྱེད་ཐུབ་མེད་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་རེད་བ། ད་དཔེར་ན་ཆ་བཞག་ཡོད་ན། ཨ་ནི་ད་ལྟ་ས་ཁུལ་ཌོ་ནེ་སི་ལ་དེ་འདྲའི་གི་ག་ལ་དམག་རྒྱག་ག་ཡིན་ན་རེད། ཡང་མིན་ན་ཕ་གིའི་འཛིང་མོ་དེ་འགོ་ཁ་སང་སྔོན་མ་བཙུགས་ཚར་རེད། དེ་འདྲ་ཅིག་དེ་ངས་ལ་འགོ་བཙུགས་ཚར་རེད་དེ། ཡིན་ན་ད་ལྟ་བར་དུ་དེ་གི་ས་ཁུལ་དེ་ཚོ་ནང་ལོགས་ནས་གྲོང་གསེབ་ཅིག་ཡང་ཕར་ཤོར་ཡོད་པའི་སྐད་ཆ་ཞིག་གོ་ཡ་མི་འདུག་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་ཕ་གིར་ཁོ་གཉིས་འཛིང་མོ་ཤུགས་ཆེ་ཆེ་བོ་བྱས་མ་གཏོགས། ཨ་ནི་དེ་འདྲ་གི་རྒྱལ་ཁ་ཐོབ་ཡ་ཅིག་གང་ཡང་མི་འདུག་རེད་བ། ཨ་ནི་ད་དུང་དེ་གི་ཤོར་ལ་ཨ་ནི་ཡུཀ་རེན་ལ་ཏིག་དེ་འདྲའི་ད་ལྟའི་ཆ་ལ་ཏིག་ད་ཡག་གི་ཕྱོགས་ར་ཅིག་ཡོང་བསྡད་འདུག་རེད་བ། ད་གཅིག་ད་དེ་ད་ལྟའི་ཆ་ལ་ཡུཀ་རེན་ལ་ཏིག་རྒྱལ་ཁ་ཐོབ་ཡ་དང་ཏིག་ཕར་གང་ལྟར་ཤུགས་ཆེ་བོ་བྱེད་ཐུབ་ཡ་དེ་ཁོ་རྒྱུ་མཚན་གཙོ་བོ་ཅིག་ག་པར་ཐུག་ཡོད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ལ་ཨ་ནི་ད་ལྟ་ཨ་རི་གིས་བཏང་བཞག་རྒྱུ་དེ་འདྲའི་རྦད་དེ་ཧང་སང་ཡི་དེ་འདྲའི་ཡར་ལྡན་ཅན་གྱི་མཚོན་ཆ། ཡང་མིན་ན་མཚོན་ཆ་གཞན་དང་མ་འདྲ་བའི་གང་ལྟར་རྦད་དེ་ཕར་ཤུགས་ཆེ་བོ་གཏོར་ཐུབ་མཁན་དེ་འདྲའི་མཚོན་ཆ་ཧའི་མར་ལབ་མཁན་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ལ་རག་གི། ཨ་ནི་དེ་མཉམ་དུ་སྤྱིར་བཏང་གི་མཚོན་ཆ་མང་པོ་ཞིག་ད་ལྟའི་ཆ་ལ་ཕ་གིར་ད་ཁོ་ཚོར་རག་རེད་བ། འོ་དེ་གི་ཁྱད་པར་ཅིག་བཟོས་ཡོད་དེ་100%གསལ་བོ་གསལ་རྐྱང་རེད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་དེ་འདྲ་ཨ་རི་གིས་བཏང་བཞག་རྒྱུ་གི་མཚོན་ཆ་ཧའི་མར་ལབ་མཁན་འདི་གིས་ཨ་ནི་ཕ་གིའི་དམག་ས་ཁྱོན་ཡོངས་ཁོ་རང་ལ་དེ་འདྲ་གི་ད་གང་ལྟར་འགྱུར་བ་བཏང་ཐུབ་པ་ཁྱད་པར་ཅིག་བཟོ་གི་འདུག་ཞེས་མདང་དགོང་ཐོག་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཐོན་གྱི་རེད་བ། འོ་དེ་ཚོ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཕ་གིའི་གང་ལྟར་ཡུཀ་རེན་དམག་མི་ཡང་ག་ལ་གང་འཚམ་ཅིག་ཕ་གིར་འཛིང་ཐུབ་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་གང་ལྟར་ང་ཚོ་ཤར་ཡུཀ་རེན་གྱི་གནས་སྟངས་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་དེ་འདྲའི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་ཨ་ནི་དེ་འདྲའི་སྐད་ཆ་ཁྱད་མཚར་བོ་ཞིག་ལབ་ཤག་ལབ་མཁན་འདུག་བ། འོ་དེའི་སྐོར་ལ་ཆགས་ཀྱི་ཡོད། ད་དེ་ག་འདྲ་རེད་ལབ་ན། ཨ་ནི་ད་ལྟ་མདང་དགོང་དུ་བ་དེ་འདྲ་གི་ད་ང་ཚོ་གསར་འགོད་པ་ཅིག་གིས་ཨ་ནི་དེ་འདྲའི་ལེབ་རོབ་ལ་དེ་འདྲ་གི་བཅར་འདྲི་ཅིག་བྱས་རེད་བ། འོ་དེ་གི་བཅར་འདྲི་དེ་ནང་ལ་ཨ་ནི་ལེབ་རོབ་ཀྱིས་ད་གང་ལྟར་སྐད་ཆ་ཁྱད་མཚར་བོ་ལབ་དགོས་རེད། ཡང་མིན་ན་སྐད་ཆ་ཏིག་ཙམ་འགྱུར་བ་བཏང་རྒྱུ་སྐད་ཆ་ཅིག་བཤད་རེད། ད་དེ་ག་རེ་བཤད་ལབ་ན། ཨ་ནི་ད་ཁ་སང་སྔོན་མ་ད་ལྟ་དེ་གི་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་འཛམ་གླིང་རྒྱལ་སྤྱི་ལ་འགྲེལ་བཤད་རྒྱག་ག་ཡིན་ན་རེད། ཡང་མིན་ན་དེ་འདྲ་གི་ད་གསར་ཁང་གལ་ཆེ་ཚང་མ་ལ་འགྲེལ་བཤད་ག་རེ་རྒྱག་ལབ་ན། ཨ་ནི་ང་ཚོ་ར་ཤི་ཡའི་དམིགས་ཡུལ་གཙོ་བོ་དེ་ད་གང་ལྟར་དེ་ཡུཀ་རེན་ལ་བཙན་འཛུལ་བྱས་དང་ཨ་ནི་དེ་འདྲ་ཡུཀ་རེན་ལ་དམག་བཏང་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ལབ་མཁན་དེ་བཅིངས་འགྲོལ་བཏང་ཡའི་ཆེད་དུ་ཨ་ནི་དེ་འདྲ་གི་ད་ག་རེ་ཟ། དམག་རྒྱག་མི་ལབ་ཀྱི་རེད་བ། ཨ་ནི་དམིགས་བསལ་ཁོང་ཚོ་གི་ད་ར་ཤི་ཡའི་ངོས་ནས་ཐབས་ཇུས་གཉིས་པ་འདྲ་བོ་དེ་ཨ་ནི་རྒྱལ་ས་ཀིབ་དང་དེ་ཚོ་ཚང་མ་ཟ་མ་ཐུབ་རྗེས་ལ་ཨ་ནི་ར་ཤི་ཡའི་ད་རྦད་དེ་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཨ་ནི་ཤར་ཡུཀ་རེན་ཚང་མ་ཟ་ཡིན་མ་གཏོགས་གཞན་མ་ད་རྦད་དེ་ཤུགས་ཆེ་བོ་ཟ་ཡིན་ལབ་མཁན་དེ་འདྲའི་སྐད་ཆ་ཞེ་བོ་ཅིག་ད་སླེབས་ཁ་སང་མ་ཞེ་དྲག་བཤད་ཀྱི་མི་འདུག་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་ད་ར་ཤི་ཡའི་དམིགས་ཡུལ་དེ་ཨ་ནི་ཤར་ཡུཀ་རེན་གཅིག་པུ་གང་ཡང་མ་ཡིན་ལབ་རེད། རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཤར་ཡུཀ་རེན་ཟ་ཚར་རྗེས་ལ་ཨ་ནི་ས་ཆ་གཞན་མ་དེ་འདྲ་ཡང་ཟ་གི་ཡིན་མདོག་མདོག་གི་ད་སྐད་ཆ་བཤད་ཀྱི་རེད་བ། འོ་དེ་འདྲའི་སྐད་ཆ་ད་ད་ལྟའི་ཆ་ལ་ད་ཡང་ཕ་གིར་འགྱུར་བ་གལ་ཆེ་བོ་ཞིག་སླེབས་ཀྱི་རེད། ཨ་ནི་དེ་གི་འགྱུར་བ་དེ་ཡང་ད་ར་ཤི་ཡའི་ངོས་ནས་ག་རེ་བྱས་ནས་བཏང་ཡིན་ལབ་ན། ད་ར་ཤི་ཡའི་རྒྱུ་མཚན་ག་རེ་སྤྲད་ལབ་ན། ཨ་ནི་ད་ལྟའི་ཆ་ལ་དེ་འདྲའི་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ངོས་ནས་ཨ་ནི་ཡུཀ་རེན་ལ་མཚོན་ཆ་དཔེ་ཞེད་སྣང་ཚ་པོ་དེ་འདྲ་སྤྲད་ཀྱི་འདུག་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་long range missile ལབ་དགོས་རེད་བ། Long range missile ལབ་ན་ཐག་རིང་པོ་ལ་གཏོར་ཐུབ་མཁན་མཚོན་ཆ་རེད་བ། ད་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་དེ་ཚོ་ལས་ཁ་སང་ང་ཚོ་འདི། ད་ངས་འདི་དྲན་པ་ཅིག་འདུག་བ། གང་ལྟར་འདི་འདྲ་གི་མཚོན་ཆ་མང་པོ་ཞིག་ཕར་offensive weapon ལ་ཕར་ཤུགས་ཆེ་གཏོར་མཁན་རེད་བ། འོ་དེ་འདྲ་མང་པོ་ཞིག་ད་ད་ལྟའི་ཆ་ལ་རྦད་དེ་ཞེ་པོ་ཞིག་བཏང་གི་འདུག་ཟེར་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ད་ལྟ་དེ་འགྱུར་བ་བཏང་ཡིན། ག་རེ་འགྱུར་བ་བཏང་ཡིན་ལབ་ན། ཨ་ནི་ཕར་ག་རེ་ཟེར་དེ་འདྲ་ད། ང་ཚོ་ར་ཤི་ཡའི་དམིགས་ཡུལ་དེ་ཤར་ཡུཀ་རེན་གཅིག་པོ་གང་ཡང་མེད་ད། ཤར་ཡུཀ་རེན་ཚང་མ་ཟ་ཚར་རྗེས་ལ་ཨ་ནི་རྦད་དེ་ས་ཆ་གཞན་མ་དེ་དང་ཟ་གི་ཡིན་མདོག་མདོག་དེ་འདྲའི་གང་ལྟར་སྡིགས་ར་ད་ལྟའི་ཆ་ལ་ལེབ་རོབ་ངོས་ནས་བཤད་ཀྱི་འདུག་རེད་བ། ཨ་ནི་འདི་བཤད་ཚར་རྗེས་ད་ག་རང་ལ་ཨ་ནི་དེ་འདྲ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་ཨ་ནི་ད་དེ་ལ་རྦད་དེ་ངོ་རྒོལ་མཐའ་གཅིག་ཏུ་ཡིན་པ། མཐའ་གཅིག་ཏུ་ཡོད་པ་རེད་བ། ཨ་ནི་ངོ་རྒོལ་བྱས་པ་ཙམ་མ་ཡིན་པ་ཨ་ནི་དེ་གི་ཞོར་ལ་ཨ་ནི་རྦད་དེ་ད་ལྟ་ཕྱི་སྲིད་བློན་ཆེན་ངོས་ནས་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་འགོ་ནས་རེ་བ་ག་རེ་བསྐྱལ་རེད་ལབ་ན། ཨ་ནི་ད་ལྟའི་ཆ་ལ་རྦད་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་སྐད་ཆ་བཤད་སྟངས་ཚོ་རྦད་ཚད་ལས་བརྒལ་བའི་སྐད་ཆ་རེད་ཟེར་བ། ཨ་ནི་དེ་ཚོ་རྦད་འཇིགས་སྐུལ་རིང་ལུགས་པའི་སྐད་ཆ་བཤད་སྟངས་ད་ག་རང་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་སྐད་ཆ་དེ་ཚོ་བཀག་ཡ་ཡང་མ་དེ་གི་སྐད་ཆ་དེ་ཚོ་རྦད་དེ་ཐེབས་ཐེབས་བཤད་མ་བཤད་ཆེད་དུ་ཨ་ནི་ད་ལྟ་ཨ་རི་དང་དེ་ཚོ་ངོས་ནས་མཚོན་ཆ་གང་མང་མང་ང་ཚོ་ཡུཀ་རེན་ལ་བཏང་རོགས་བྱེད་ཟེར་བ། ཨ་ནི་དེ་གི་མཉམ་དུ་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་གང་མང་མང་ཞིག་བཏང་རོགས་བྱེད་ལབ་ནས་དེ་འདྲའི་སྐད་ཆ་ཅིག་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ད་ལྟའི་ཆ་ལ་ཡང་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་དང་ཨ་ནི་དམག་རྒྱག་གི་དམིགས་ཡུལ་དེ་ཡང་དེ་ད་དམིགས་ཡུལ་ལབ་དགོས་རེད། འཆར་གཞི་ལབ་དགོས་རེད། ཡང་ཏིག་ཙམ་འགྱུར་བ་བཏང་ཡོད་པའི་དེ་འདྲའི་བཟོ་འདྲ་ཅིག་ད་བཤད་ཀྱི་རེད་བ། ད་ཡིན་ན་འདི་བཤད་པ་ནང་ལྟར་གྱི་ག་ཚོད་བྱེད་ཐུབ་ཡོད་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་འདི་ག་རེ་ཟ་དེ། ར་ཤི་ཡའི་ཕྱི་སྲིད་བློན་ཆེན་དེས་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཡང་སྙན་ཐོ་གལ་ཆེ་བོ་ཞིག་བཏོན་གྱི་རེད། ད་དེ་ཨ་རི་གི་ད་ང་ཚོ་ད་པེན་ཊ་གོན་གྱི་དེ་འདྲ་ད་ག་རེ་ཟ་ང་ཚོ་གི་ད་མགྲིན་ཚབ་པ་གལ་ཆེ་བོ་དེ་ད་ཇོན་ཀར་ཕི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་དེ་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ ར་ཤི་ཡའི་དམིགས་ཡུལ་དེ་ཨ་ནི་ཡུཀ་རེན་གྱི་ས་ཆ་གང་མང་མང་ཟ་ཐུབ་པའི་དེ་འདྲ་གི་དམིགས་ཡུལ་ཞིག་རེད་ཤག་ལབ་རེད་ད། རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ཤར་ཡུཀ་རེན་གཅིག་པུ་མ་ཡིན་པ་ཨ་ནི་གང་ལྟར་ལྷོ་དང་དེ་ཚོ་བརྒྱུད་བྱས་གང་ལྟར་སྟབས་བདེ་གང་མང་མང་ཟ་ཡིན་དེ་རེད་ཐབས་འཆར་གཞི་ཞིག་བཏིང་གི་འདུག་དེ་རེད་སྐད་ཆ་ཅིག་ཨ་རི་ངོས་ནས་བཤད་འདུག་བ། ཨ་ནི་འདི་བཤད་པ་མཉམ་དུ་ད་ད་ལྟའི་ཆར་ཨ་རི་གི་ངོས་ནས་འགོ་ནས་ཨ་ནི་ཕར་ཡུཀ་རེན་ལ་མཚོན་ཆ་གང་མང་མང་བཏང་གི་ཡིན་ལབ་རེད། རེད་བ། ད་ལྟ་འདི་ཨ་རི་གི་བདེ་སྲུང་བཀའ་བློན་ད་ལྟ་འདི་གི་ལོ་ཡིད་ཨོ་སི་ཊིན་གྱིས་ནས་འདི་སྐད་ཆ་འདི་མར་གསལ་བསྒྲགས་བྱས་རོགས། གསལ་བསྒྲགས་ག་རེ་བྱས་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཕར་བཙན་འཛུལ་ཤུགས་ཆེ་བོ་བྱས། ཨ་ནི་ཤུགས་ཆེ་བོ་བྱས་པ་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་བཙན་འཛུལ་བྱེད་སྟངས་དང་ཨ་ནི་འཆར་གཞི་དེ་ཞེ་དྲག་ཚ་རུ་བཏང་གི་འདུག་བ། གང་མང་མང་ཟ་ཡིན་ལབ་རེད་བ། འོ་དེ་ཚོ་བཀག་ཡག་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཨ་རིའི་ངོས་ནས་འགོ་ནས་མཚོན་ཆ་ག་ལ་གང་འཚམ་ཞིག་བཏང་ཡིན་ལབ་རེད་བ། ཨ་ནི་དམིགས་བསལ་འདི་མཚོན་ཆ་ཚོ་ནང་ལ་ཨ་ནི་ཁ་སང་ཉི་མ་དེ་འདྲའི་དམག་ས་ཁྱོན་ཡོངས་ལ་དེ་འདྲའི་གི་འགྱུར་བ་བཏང་ཐུབ་མཁན་གྱི་མཚོན་ཆ་ཧའི་མར་ལབ་མཁན་ཞིག་བ། འོ་དེ་ཡང་བཏང་གི་ཡིན་ལབ་རེད་བ། ཨ་ནི་དེ་གི་མཉམ་དུ་སྤྱིར་བཏང་གི་ང་ཚོ་ད་མེ་ཤུགས་འཕུར་མདའ་དེ་འདྲ་ཡོད་རེད་བ། མེ་ཤུགས་འཕུར་མདའ་དེ་ད་ཕ་གིའི་འབེན་ལ་ཏག་ཏག་གཞུ་ཐུབ་མཁན་ཨ་ནི་དཔེ་དེ་ཡར་ཐོན་ཞེ་པོ་ཅིག་ད་ག་ལ་གང་འཚམ་ཞིག་བཏང་གི་ཡིན་ཟེར་བའི་སྐད་ཆ་ཞིག་ད་ལྟའི་ཆ་ལ་ཨ་རིའི་ངོས་ནས་གསལ་པོ་གསལ་རྐྱང་ཅིག་ཟེར་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གྱི་ཁ་ལོར་ད་དེ་འདྲའི་དམག་གི་གནས་སྟངས་འདྲ་བོ་ཡིན་ན་ནི་དམག་གི་འགྱུར་བ་དེ་དེ་འདྲ་ཅིག་ལ་འགྲོ་བསྡད་འདུག་རེད་བ། ཨ་ནི་ད་དེའི་མཉམ་དུ་མདང་དགོང་དུ་ད་ལྟ་དེ་ག་རེ་ཟ་ང་ཚོ་ཡུཀ་རེན་གྱི་ད་སྲིད་འཛིན་ཛེ་ལན་སི་ཀི་དེ་འདྲ་ད་སྐྱེ་དམན་ལབ་དགོས་རེད་བ། ཨ་ནི་ད་ལྟ་སྐྱེ་དམན་དེ་ད་ལྟའི་ཆ་ལ་ཨ་རི་གི་གྲོས་ཚོགས་ནང་ལ་ཅིག་སླེབས་ཤག་རེད་བ། ཨ་ནི་ཕ་གི་ནང་ལ་ད་མོ་རང་གི་དེ་འདྲའི་གཏམ་བཤད་རེ་བྱས་འདུག་བ། ཨ་ནི་དེ་གི་གཏམ་བཤད་དེ་ནང་ལ་ད་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལན་དམག་ཁྱོན་ཡོངས་དེ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་དཀྱུས་མ་ག་ཚོད་མྱངས་ཡོད་བ། ཨ་ནི་མི་མང་དཀྱུས་མ་ལ་དཀའ་ངལ་ག་ཚོད་འཕྲད་ཡོད་མེད་སྐོར་ལ་དེ་འདྲའི་སྐད་ཆ་ཞིག་བཤད། ཨ་ནི་ད་གང་ལྟར་དེ་འདྲའི་ར་ཤི་ཡའི་ངོས་ནས་བྱེད་སྟངས་དེ་རྩ་བ་ནས་འགྲིག་མེད་པའི་དེ་འདྲའི་ད་སྐྱོན་བརྗོད་ཤུགས་ཆེ་བོ་བྱས་རེད་བ། ཨ་ནི་དེ་གི་ཞོར་ལ་ཨ་ནི་ད་ད་ལྟའི་ཆར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་ཡང་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལབ་ན་གང་ལྟར་ཨ་རིའི་ངོས་ནས་འགོ་ནས་དེ་འདྲའི་མཚོན་ཆ་གང་མང་མང་ཞིག་ཡུཀ་རེན་ལ་བཏང་རོགས་གྱིས་ལབ་ནས་དེ་འདྲའི་གི་རེ་བ་ཞིག་ད་ལྟའི་ཆར་ལ་རྒྱག་ཡ་ཞིག་ཆགས་བསྡད་འདུག་བ། དེ་བྱས་ན་ད་གང་ལྟར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་ད་ཁ་ལོ་ང་ཚོ་གི་དམག་ལབ་དགོས་རེད་བ། ད་ཁོ་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་དམག་ས་རང་གི་གནས་སྟངས་དང་དེ་འདྲ་འདྲ་བོ་ཞིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ད་ལྟ་འདི་ག་རེ་ཟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་ཡང་གནས་ཚུལ་གལ་ཆེ་ག་རེ་གོ་ཚོད་རེད་ཟེར་ན། ད་གེ་སི་གི་སྐོར་ལ་ཐུང་ཐུང་ཞིག་གོ་ཚོད་ན་བསམ་སོང་རེད་བ། ད་གེ་སི་ལབ་ན་ང་ཚོ་ནམ་རྒྱུན་དུ་མེ་བཏང་ཡ་རེད། ད་གང་ལྟར་དེ་བེད་སྤྱོད་ག་རེ་གནང་ཡ་རེད་བ། འོ་ད་དེའི་སྐོར་ལ་ད་ལྟའི་ཆ་ལ་ད་དཀའ་ངལ་ཤུགས་ཆེ་བོ་ཞིག་ཡུ་རོབ་ལ་འཕྲད་ཀྱི་རེད་ཟེར། ད་ད་ལྟའི་ཆ་ལ་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་ཡིན་ན་རེད། ཡང་མིན་ན་ཡུ་རོབ་ཀྱི་འགོ་ཁྲིད་དེ་ཚོ་ད་ད་ལྟའི་ཆ་ལ་སེམས་ཁྲལ་ཤུགས་ཆེ་ཆེ་བྱེད་ས། ཡང་མིན་ན་བགྲོ་གླེང་ཤུགས་ཆེ་ཆེ་བྱེད་ས་དེ་འདྲ་གི་ད་གང་ལྟར་གནད་དོན་ཞིག་ཆགས་བསྡད་རེད། གེ་སི་དེ་རེད་བ། ད་དེ་ག་རེ་ཟེར་ན་ཡུ་རོབ་དེ་ཕར་འཇར་མ་ནི་ཁ་ཚ་དེ་ར་ཤི་ཡ་ལ་གེ་སི་དེ་ཞེ་པོ་ཞིག་བརྟེན་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཁ་སང་ཉི་མ་ད་ཡུཀ་རེན་གྱི་འབྲུ་དང་ནས་ཚོ་བཀག་ཡ་དེ་འདྲ་ཆབ་སྲིད་ལག་པ་བེད་སྤྱོད་བྱས་འདུག་བ། འོ་དེ་འདྲ་བོ་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གེ་སི་དེ་བྱེད་ཀྱི་ཉེན་ཁ་ཞིག་ཤུགས་ཆེ་བོ་ཞེ་པོ་ཞིག་སླེབས་ཡོད་སོང་ཙང་ཨ་ནི་ད་དེའི་སྒང་ལ་ད་ལྟའི་ཆ་ལ་དེ་འདྲ་རྙོག་དྲ་ཞེ་པོ་ཞིག་སླེབས་འདུག་བ། ད་དཔེར་ན་གེ་སི་དེ་ར་ཤི་ཡའི་ངོས་ནས་གང་འདྲ་ཆབ་སྲིད་ལག་ཆ་བེད་སྤྱོད་བྱས་ལབ་ན། ད་དང་པོ་དེ་ལ་ཁ་སང་གི་དམག་དེ་ཤོར་ཚར་རེད། དམག་དེ་དང་པོ་ཤོར་ཚར་རྗེས་སུ་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་དང་པོ་གེ་སི་དེ་གང་འདྲ་ཆབ་སྲིད་ལག་ཆ་བྱས་སོང་ལབ་ན། ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་ལ་གེ་སི་བཏང་གི་མིན་བཀག་སོང་བ། དཔེར་ན་ཆ་བཞག་ན་ང་ཚོ་གི་ད་བཏང་གི་མིང་དྲན་པ་བྱེད་རོགས། གང་ལྟར་རྒྱལ་ཁབ་ཁ་ཤས་ལ་འདི་གེ་སི་བཀག་སོང་བ། ཨ་ནི་ཁ་ཤས་ལ་བཀག་མེད་པ་ཏོག་ཙམ་ཉུང་རུ་བཏང་ཡ་དེ་འདྲའི་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ད་ལྟ་ཁ་སང་སྤྱི་ཟླ་7་པའི་ཚེས་10་དེ་ཚོ་ནས་འགོ་བཙུགས་བྱས་ཨ་ནི་ད་ལྟ་ར་ཤི་ཡ་ནས་ཕར་ཡུ་རོབ་ལ་བཏང་ཡ་དེ་འདྲའི་གེ་སི་གི་ད་ལམ་པ་གལ་ཆེ་ཤོས་དེ་ཁོང་ཚོ་གིས་བཀག་སོང་བ། ད་ག་རྡོག་རྡོག་ལམ་པ་དེ་བསྐྱར་གསོ་བྱས་ན་དེ་འདྲའི་གི་གང་ལྟར་ཅིག་སྐད་ཆ་བཤད་ཀྱི་འདུག་དེ་བཀག་སོང་བ། ཨ་ནི་ད་དེ་བཀག་ཚར་རྗེས་ལ་སྤྱིར་བཏང་ཁོང་ཚོ་གི་འགྲེལ་བཤད་ད་ད་ལྟ་དེ་གི་གེ་སི་བཀག་ཉར་གི་ད་ང་ཚོ་དེ་ག་ལབ་རེད་ད། ར་ཤི་ཡའི་ཀམ་པ་ནི་དེ་ལ་གེ་སི་ཕོ་རམ་ལབ་རེད་བ། ད་ཁོང་ཚོ་གི་འགྲེལ་བཤད་དེ་དང་པོ་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ང་ཚོ་གེ་སི་བཏང་ཡ་གི་ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་པའིབ་ལབ་ཀྱི་རེད། ཨ་ནི་དེ་གི་ལམ་པ་འདྲ་ཡོད་རེད་བ། དེ་བསྐྱར་གསོ་བྱས་འདུག་བཀག་ཡིན་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ད་ཡང་དེ་གི་རྗེས་ལ་ཡང་གེ་སི་ཕོ་རམ་དེ་ཏིག་ཡང་སྐད་ཆ་ཞིག་ལོགས་ཀ་བཤད། སྐད་ཆ་ལོགས་ཀ་ག་རེ་བཤད་ལབ་ན། ཨ་ནི་ད་རྗེས་ལ་ང་ཚོ་གེ་སི་དེ་ད་སྤྱིར་བཏང་ག་ད་ཁོ་ཚོས་སྐད་ཆ་ག་རེ་བཤད་ལབ་ཟེར་ན། ད་དེ་རིང་སྒོ་ཕྱེ་གི་ཡིན་ལབ་རེད། ད་གེ་སི་དེ་སྒོ་ནས་སྤྱི་ཟླ་7་པའི་ཚེས་21་ཉིན་དེ་ད་ང་ཚོ་ཡང་སྒོ་ཕྱེ་བྱས་ནམ་རྒྱུན་ལས་ར་ཤི་ཡ་ནས་ཕར་ཡུ་རོབ་ལ་གེ་སི་དེ་བཏང་གི་ཡིན་སྐད་ཆ་བཤད་ཡོད་རེད་དེ། ཡང་ཁོ་ཚོ་རྗེས་ལ་སྐད་ཆ་དེ་ལོགས་ཀ་བཤད་བྱས་ད་སྤྱི་ཟླ་7་པའི་ཚེས་21་ནས་སྒོ་ཕྱེ་གི་ཡོད། སྒོ་ཕྱེ་གི་ཐུབ་ཀྱི་ཡོད་དང་མེད་ལབ་མཁན་དེ་དེ་ད་དྲི་བ་ཞིག་རེད་མདོག་མདོག་དེ་འདྲ་སྐད་ཆ་བཤད་རེད་བ། འོ་དེ་ཚོ་གི་གང་ལྟར་ཤུགས་ལ་ར་ཤི་ཡའི་ངོས་ནས་གང་ལྟར་གེ་སི་བེད་སྤྱོད་བཏང་རྗེས་ཨ་ནི་གང་ལྟར་ཡུ་རོབ་ལ་གནོན་ཤུགས་ཞེ་པོ་སྤྲད། ཡང་མིན་ན་ཡུ་རོབ་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་ད་ལྟའི་ཆ་ལ་ར་ཤི་ཡའི་གེ་སི་དེ་ཤུགས་ཆེ་བོ་བཀག་ཡ་དང་ཁ་སང་ཉི་མ་མ་བཀག་རྒྱུ་མཚན་ག་རེ་ཟེར་ན། ད་དེ་རྡོག་རྡོག་ར་ཤི་ཡས་པ་དེ་རྩིས་དམ་པོ་ཞེ་པོ་བརྒྱབ་རེད། ཀལ་ཀུ་ལེ་ཤན་ཞེ་པོ་ངན་པོ་བྱས་རེད། འདི་ག་རེ་ཟེར་ན། ཁ་སང་ཉི་མ་ལམ་སང་བཀག་ཤོག་ན་ཨ་ནི་ཡུ་རོབ་དང་དེ་ཚོ་རྒྱལ་ཁབ་མང་པོ་ཞིག་གེ་སི་དེ་ཚོ་སྔ་ས་ནས་བཙལ་བ། སྔ་ས་ནས་ཁོ་གེ་སི་ལེན་ས་གཞན་མ་ཞིག་བཙལ་བ་ན་ཁོ་དཀའ་ངལ་མགྱོགས་ནས་སེལ་ཡ་ཡོད་རེད་བ། རེད་བ། ཨ་ནི་དམིགས་བསལ་ཁ་སང་ཉི་མ་བཀག་སང་ཁ་སང་ཉི་མ་དགུན་ཁ་འགྲོ་དེ་གས་མ་རེད་བ། དེ་འདྲའི་དཀའ་ངལ་དེ་ཡ་མ་རེད་བ། དེ་ཡ་མ་རེད་བ། ད་ད་ལྟའི་ཆ་ལ་དགུན་ཁ་ སླེབས་པའི་གི་ད་དུས་ཚོད་ཞིག་མགྱོགས་པོ་ཞེ་པོ་སླེབས་ཀྱི་ཡོད་རེད། ད་ད་ལྟའི་ཆར་དགུན་ཁ་སླེབས་བསྡད་ཀྱི་ཡོད་རེད་བ། འོ་དགུན་ཁ་དེ་འདྲ་གི་དུས་ཚོད་ཅིག་ལ་ཨ་ནི་གེ་སི་དེ་ད་ག་ཚོད་གལ་ཆེ་བོ་རེད། ཨ་ནི་ཡུ་རོབ་ནང་ལ་ག་ཚོད་གྲང་མོ་ཡིན་མིན་དེ་ང་ཚོ་མགོ་ཚོས་ཡོད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་གཅིག་གེ་སི་དཀའ་གི་ལ་ད་མྱངས་རེད་བ། རེད་བ། འོ་དེ་འདྲ་གི་དུས་ཚོད་ཏག་ཏག་ཟིན་བྱས་ད་ད་ལྟའི་ཆ་ལ་ར་ཤི་ཡས་དེ་འདྲ་གི་ད་གང་ལྟར་དཀའ་ངལ་འཕྲད་ཅིག་ཆགས་ཀྱི་རེད་བ། ཨ་ནི་ད་དེ་གི་མཉམ་དུ་གལ་ཆེ་ཤོས་ད་ད་ལྟའི་ཆ་ལ་གེ་སི་དེ་ཆབ་སྲིད་ལག་ཆ་ལ་བེད་སྤྱོད་བྱེད་ཀྱི་ཡོད་དང་མེད། ཨ་ནི་གེ་སི་བརྒྱུད་བྱས་ར་ཤི་ཡའི་ངོས་ནས་དེ་འདྲའི་ད་ག་རེ་ཟ། ཡུ་རོབ་ལ་དཀའ་ངལ་སྤྲད་ཀྱི་ཡོད་དང་མེད་དེ། ཨ་ནི་ད་ཁ་སང་ཨི་རན་ནང་ལ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་སླེབས་ཡིན་པ། འོ་དེའི་སྐབས་སུ་ཨ་ནི་ཨི་རན་ནང་ལ་དེ་འདྲའི་གསར་འགོད་པ་ཅིག་པུ་ཏིན་ལ་དྲི་བ་བཏང་བ་གེ་སི་དང་འབྲེལ་བ་ཡོད་རེད་བ། འོ་དེ་གི་དྲི་བ་དེ་ལ་ལན་པུ་ཏིན་གྱིས་ཏིག་ཙམ་ད་ཁྱད་མཚར་བོ་ཡིན་ན་ར་ཏིག་ཙམ་ལན་དེ་གི་གང་ལྟར་དཔེ་དེ་ཞེ་པོ་གོ་ཡ་ཡོད་རྒྱུ། ཡང་ང་ནི་རྡོག་རྡོག་བཤད་ན་ཡུ་རོབ་ལ་སྡིགས་ར་ཤུགས་ཆེ་བོ་སྤྲད་ཡོད་དེ་འདྲའི་ལན་ཞིག་སྤྲད་རེད་བ། ད་ལན་ག་རེ་སྤྲད་ལབ་ན། ཨ་ནི་ང་ཚོ་ར་ཤི་ཡའི་ད་ལྟ་གེ་སི་ད་ལྟ་Nord Stream1ལབ་མཁན་ཞིག་བ། ལམ་པ་ད་མིང་ལ་ལམ་པ་མིང་ལ་Nord Stream1ལབ་རེད་བ། ད་དེ་ཁ་སང་ཕྱི་ཟླ་7པའི་ཚེས་10་11ཚོ་ལ་བཀག་རེད། ཨ་ནི་ད་ལན་7པའི་གི་ཚེས་21ལ་སྒོ་ཕྱེ་གི་ཡིན་ཟེར་ཁ་སང་སྔོན་མ་ཁས་ལེན་ཚར་བ། ཁོ་ཚོ་ཡིས་རྦད་དེ་ར་ཤི་ཡས་ལབ་ཚར་བ། ང་ཚོ་དེ་ཆབ་སྲིད་ལག་ཆ་བེད་སྤྱོད་བྱེད་ཀྱི་མེད་ཟེར་ལབ་ཚར་བ་རེད་བ། ད་ད་ལྟ་སྒོ་ཕྱེ་གི་ལབ་སྐབས་སུ་ཨ་ནི་གེ་སི་ནམ་རྒྱུན་ལས་སུ་ཡོང་གི་རེད་ཟེར་སྐད་ཆ་བཤད་ཡོད་རེད་བ། ད་ཡིན་ན་ཁ་སང་ད་ཨི་རན་ནང་ལ་དེ་འདྲ་གི་པུ་ཏིན་ལ་དྲི་བ་བཏང་རྒྱུ་དེ་ཨ་ནི་པུ་ཏིན་གྱིས་ལན་རྦད་དེ་ལོགས་ཀ་ཞིག་བརྒྱབ་ཡོད་རེད། ལན་ལོགས་ཀ་ག་རེ་བརྒྱབ་ལབ་ན། སྒོ་ད་ཕྱེ་སྲིད་ཀྱི་རེད་ལབ། ད་རྡོག་རྡོག་བཤད་ཡོད་ན། རེད་བ། ད་རྡོག་རྡོག་ད་ལྟ་གེ་སི་གི་ལམ་པ་དེ་བཟོ་ཡ་ལ་ཊར་བོན་ད་མ་སོང་ན་དེ་ང་ཚོ་བསྐྱར་གསོ་བྱེད་ཡ་ལ་ཁོ་ཚོ་ཕེ་གསུམ་དགོས་ཀྱི་འདུག་བ། ང་ཚོ་ཅ་ལག་ད་མ་གསུམ་རེད་བ། ཨ་ནི་དེ་ནང་ད་དུང་ཅ་ལག་གཅིག་རག་གི་མི་འདུག་རྡོག་རྡོག་པུ་ཏིན་གྱིས་བཤད་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་པུ་ཏིན་གྱིས་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན། ད་སྒོ་ད་ཕྱེ་གི་རེད་ཟེར་བ། ཡིན་ན་སྒོ་ཕྱེ་བ་ཡིན་ན་ཡང་སྔར་རྒྱུན་ནས་ཟེར་བཏང་ཡི་གེ་སི་དེ་ཕལ་ཆེར་བཏང་ཐུབ་པའི་ཁག་པོ་རེད་ལབ། རྡོག་རྡོག་བཤད་པ་ན་སྔོན་མ་བཏང་ཡ་དེ་ནི་བརྒྱ་ཆ་ད་གསུམ་ཆ་གཅིག་ཙམ་ད་ཕལ་ཆེར་ད་ཉུང་རུ་འགྲོ་མདོག་ཁ་པོ་རེད་ཟེར་སྐད་ཆ་དེ་བཤད་རེད་བ། འོ་དེ་གི་ཤུགས་ལ་རྡོག་རྡོག་ད་གེ་སི་དེ་བཏང་གི་མེད་མདོག་མདོག་རེད་བ། ག་ཚོད་བཏང་ང་ན་ད་སྔར་རྒྱུན་ལས་སུ་མང་པོ་དེར་བཏང་ཐུབ་ཀྱི་མ་རེད་མདོག་མདོག་དེ་འདྲའི་སྐད་ཆ་བཤད་བྱས་ཨ་ད་རྡོག་རྡོག་གེ་སི་གི་དཀའ་ངལ་ཅིག་100%ཡུ་རོབ་ལ་སྤྲད་དེ་འདྲའི་འཆར་གཞི་ཞིག་བཏིང་གི་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ད་རྦད་དེ་རྟག་པར་འགྲེལ་བཤད་རྒྱག་གི་རེད། ང་ཚོ་རྦད་དེ་དེ་འདྲའི་གེ་སི་གི་ལམ་པ་ག་ག་དེ་ཚོ་དེ་འདྲའི་རྦད་དེ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་ནས་རྩ་བ་ཉིད་ནས་མེད་ཟེར། རྦད་དེ་ང་ཚོ་དེ་ག་ག་དེ་ལམ་པ་དེ་ཁོ་ལོ་ལྟར་ནང་ལྟར་གྱི་དེ་འདྲ་ལོ་ལྟར་བཞིན་བྱེད་དེ་གི་དེ་འདྲའི་བསྐྱར་གསོ་བྱེད་ཀྱི་འདུག་བཀག་ཡིན་ཟེར་བཤད་ཀྱི་ཡོད་རེད་དེ། ད་ད་ལྟའི་ཆ་ལ་ཁ་ནས་བཤད་པ་ཙམ་མ་ཡིན་པ་དངོས་གནས་ཚུལ་གྱི་ད་ལག་ལེན་ཐོག་ནས་ག་ལ་གང་འཚམ་དེ་འདྲ་གི་ད་ཆབ་སྲིད་ལག་ཆ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་འཐེན་གྱི་ཡོད་རེད་བ། ད་ཡིན་ན་དངོས་གནས་ཚུལ་ད་གེ་སི་དེ་རིང་གི་སྒོ་ཕྱེ་གི་ལབ་ཡིན་པ། ད་དེ་ལམ་པ་Nord Stream1དེ་དེ་རིང་སྒོ་ཕྱེ་གི་ལབ་རེད་བ། ད་སྒོ་ཕྱེ་ཚར་རྗེས་ལ་གནས་སྟངས་ག་རེ་ཡིན་མིན་དེ་སང་ཉིན་གྱི་བརྙན་ཐུང་ནང་ལ་ཅིག་ལྟ་ཡ་ཅིག་ཆགས་ཀྱི་རེད་བ། དེ་བྱས་ད་གང་ལྟར་ག་རེ་ཡིན་ན་མ་ད་གང་ལྟར་ད་ལྟ་བར་དུ་ཨ་ནི་ར་ཤི་ཡ་དང་ཡུཀ་རེན་གྱི་དམག་གནས་སྟངས་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ད་ལན་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་ཨི་རན་ལ་སླེབས་བྱས་ཨ་ནི་ཕ་གིའི་ནང་ལ་ཁོ་ལ་ལེགས་གྲུབ་ག་རེ་བྱུང་ཡོད་མ་ཕའི་འབྲས་བུ་ག་རེ་ཞིག་ཐོན་ཡ་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་རྡོག་རྡོག་བཤད་ན་ག་རེ་ཟེར་ན་པུ་ཏིན་ཁ་སང་ཨི་རན་ལ་ཡོང་གི་དེ་ད་ག་སེ་ནག་འཐོམ་འཐོམ་དེ་འདྲ་ལ་གས་སླེབས་ཡ་མ་རེད་བ། ཨ་ནི་དམིགས་བསལ་ད་ག་སེ་ནམ་རྒྱུན་དུ་ཁོ་རྒྱལ་ཁབ་ག་བ་ཡིན་ན་དེ་འདྲ་གི་པུ་ཏིན་ད་འགྲོ་གི་ཡོད་རེད་བ། དེ་འདྲ་བོ་བྱས་ན་གས་སླེབས་ཡ་མ་རེད་བ། ད་ལན་ཨི་རན་ལ་ཡོང་གི་དེ་འཐབ་ཇུས་རང་བཞིན་གྱི་ངང་ནས་ཧང་སང་གལ་ཆེ་བོ་ཞིག་ད་བརྩིས་བྱས་སླེབས་རེད་བ། འོ་དེ་བརྩི་བ་ནང་ལྟར་གྱི་ཨ་ནི་ཕ་གི་ནང་ལ་ལེགས་གྲུབ་འདྲ་ག་རེ་བྱུང་འདུག་ལབ་མཁན་དེ་སྐོར་ལ་ང་ཚོ་ཞིག་ལྟ་བ་རེད་བ། ཨ་ནི་དམིགས་བསལ་གྱི་དེ་མཉམ་དུ་ཁ་སང་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ཡང་ད་ལྟ་དེ་ཁ་ཆེ་ལུང་པ་དང་སའུ་ཏི་ཨ་རེ་བྷི་ཡ་དེ་ཡོང་བ་དེ་དང་ད་ག་སེ་ཐེབས་ཐེབས་བྱས་སླེབས་ཡ་མ་རེད། གི་དེ་ད་ཁ་སང་གི་མ་ངས་འགྲེལ་བཤད་རྒྱག་ཡིན་པ། རྦད་དེ་དཔེར་ན་བྷའི་ཌེན་ད་ལན་སའུ་ཏི་ཨ་རེ་བྷི་ཡ་ཡོང་བ་དེ་རྦད་དེ་མ་བསྡད་བཞིན་དུ་ཡོང་རྒྱུ་རེད་ལབ་ཡིན་པ། དད་པ་མེད་བཞིན་དུ་ད་གང་ལྟར་ཐ་མ་འུ་ཐུག་ཅིག་སླེབས་རྒྱུ་རེད་ལབ་པ། འོ་ད་དེ་འདྲ་གི་རྦད་སྲིད་འཛིན་གལ་ཆེ་བོ་སྟོབས་ཆེ་ཆེ་གི་རྒྱལ་ཁབ་ཀྱི་སྲིད་འཛིན་ཡང་དེ་འདྲ་འུ་ཐུག་སླེབས་སྐབས་སུ་ཁོ་དམིགས་ཡུལ་100%གལ་ཆེ་བོ་ཞིག་ལ་ཐོན་གྱི་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོ་གཉིས་ཀྱི་དམིགས་ཡུལ་དེ་ཚོ་དང་ཨ་ནི་ཁོ་ཚོ་གི་ལེགས་གྲུབ་ག་རེ་ག་རེ་བྱུང་མིན་སྐོར་ལ་ཅིག་བཤད་ན་བསམ་ཚོར་བ། ད་དང་པོ་དེ་ལ་ཁ་སང་པུ་ཏིན་ཕེབས་ཡ་འགྲོ་བྱས་རྡོག་རྡོག་ཤོད་ན་གང་ལྟར་པུ་ཏིན་ལ་ཏིག་ད་འབྲས་བུ་ཐོན་ཡོད་པའི་བཟོ་འདྲ་ཅིག་རེད། ད་རྡོག་རྡོག་པུ་ཏིན་ཁོ་རང་གི་དམིགས་ཡུལ་དེ་ག་རེ་པུ་ཏིན་ཁོ་རང་གི་འཆར་གཞི་སྒྲིག་ཡ་ནང་ལྟར་གྱི་ག་ལ་གང་འཚམ་ཅིག་ཁོ་ལ་ལེགས་གྲུབ་བྱུང་ཡོད་པའི་ད་དེ་ཡོང་གི་ཡོད་རེད་བ། ད་དང་པོ་དེ་ལ་ག་རེ་ཟེར་ན་པུ་ཏིན་གང་ལྟར་པུ་ཏིན་ལ་རྡོག་རྡོག་བཤད་པ་ན་རོགས་པ་བྱེད་མཁན་ཡང་མ་ཏིག་ད་རྒྱབ་སྐྱོར་བྱེད་མཁན་གྱི་གྲོགས་པོ་འདྲ་བོ་ཞིག་དང་ད་རྒྱལ་ཁབ་ཅིག་དགོས་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་རྒྱ་ནག་དེ་ཡར་དེ་ཡིན་ན་རྒྱ་ནག་རྦད་དེ་ཞེ་དྲག་ཉེ་ས་ཐུག་བྱེད་ཐུབ་ཡོད་མ་སོང་། ད་ཨ་ནི་གང་ལྟར་རྒྱ་ནག་གི་མཉམ་དུ་རོགས་པ་གཞན་མ་ཞིག་ཡོད་ན་དེ་ཁོ་ར་ཤི་ཡ་ཁེ་བཟང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨི་རན་གྱི་ངོས་ནས་ར་ཤི་ཡ་ལ་ད་རྒྱབ་སྐྱོར་ཡོད་པའི་དེ་ཤུགས་ཆེ་བོ་ཞིག་བསྟན་རེད། ད་དམིགས་བསལ་གྱིས་ད་ལན་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཕར་བཙན་འཛུལ་བྱས་པ་དེ་ལ་ཨ་ནི་ཨི་རན་གྱིས་ད་གཞུང་གི་ཐོག་ནས་རྒྱབ་སྐྱོར་ཡོད་པ་དེ་གསལ་བོ་གསལ་རྐྱང་ཞིག་བསྟན་ཡོད་རེད། ད་འདི་གང་འདྲ་བསྟན་ལབ་ན་ཨ་ནི་ད་ལྟ་ཨི་རན་ནང་ལ་ཆ་བཞག་པ་ན་དེ་འདྲའི་ཆོས་ལུགས་ཀྱི་དཔོན་རིགས་ཧང་སང་མཐོ་བོ་ཞིག་ད་རྦད་དེ་ཚང་མ་ཐག་ཆོད་ཉེ་རོགས་ཡར་ད་དཔེར་ན་ད་ལྟ་ཨི་རན་གྱི་འདི་ལ་རེད། ཨ་ཡ་ཏོ་ལ་ཁོ་མེ་ནི་འདྲ་ཞིག་ངའི་མིང་ཐམས་ཅད་རོ། ཨ་ཡ་ཏོ་ལ་ཁོ་མེ་ནི་ལབ་མཁན་མི་ཅིག་ཡར་ད་དཔེ་ད་ཆོས་ལུགས་འགོ་ཁྲིད་ཧང་སང་མཐོ་ཞིག་རེད་བ། ཁོ་དང་ཁ་སང་འདི་པུ་ཏིན་གཉིས་ཐུག་ཡོད་རེད་བ། ཨ་ནི་གང་ལྟར་ཁོ་གིས་དེ་པུ་ཏིན་ལ་ད་དེ་ ད་ལྟ་ད་ལན་ར་ཤི་ཡའི་ངོས་ནས་ཡུཀ་རེན་དམག་རྒྱག་ཡ་དེ་ལ་ད་འབྲེལ་ཡོད་སྐད་ཆ་བཤད་ཡོད་རེད་བ། ད་དེ་བཤད་ཡོད་སྐབས་སུ་ཨ་ནི་གང་ལྟར་ད་ལན་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་དམག་རྒྱག་ཡ་དེ་ད་འགྲིག་ཡོད་པའི་བཟོ་འདྲ་དེ་གང་ལྟར་ད་རྡོག་རྡོག་ཤུགས་ལ་ཨ་ནི་ང་ཚོ་ཨི་རན་གྱི་ངོས་ནས་རྒྱབ་སྐྱོར་ཡོད་འདྲ་བོ་དེ་ད་གསལ་བོ་གསལ་རྐྱང་བཤད་ཡོད་རེད། ད་རྡོག་རྡོག་ད་ལྟ་འདི་གི་ཆོས་ལུགས་འགོ་ཁྲིད་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་སྤྱིར་བཏང་ད་ལན་དམག་ནང་ལ་ཨ་ནི་ད་དེ་འདྲ་གི་མི་མང་དཀྱུས་མ་ད་རྡོག་རྡོག་མི་མང་དཀྱུས་མ་ན་ཡུཀ་རེན་ལ་ཡོད་རེད་བ། ཨ་ནི་ཡུཀ་རེན་གྱི་མི་མང་དཀྱུས་མ་ཡིན་ན་རེད། ཨ་ནི་དེ་ད་མི་མང་ཉེས་མེད་མང་པོ་ཞིག་ལ་དཀའ་ངལ་འཕྲད་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ཞེས་ད་གང་ལྟར་སྐད་ཆ་དེ་བཤད་རེད་བ། ཨ་ནི་འདི་བཤད་པ་མཉམ་དུ་ཨ་ནི་ད་ད་ལན་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་པ་དེ་ཡང་འགྲིག་ཡོད་པའི་སྐད་ཆ་ཅིག་ད་བཤད་ཡོད་རེད་བ། ད་འདི་ག་འདྲ་བཤད་ལབ་ན། ཨ་ནི་གལ་སྲིད་ཁྱེད་ཚོ་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་བཙན་འཛུལ་མ་བྱས་པ་ན། ཁོང་ཚོ་གིས་100%ཁྱེད་ཚོ་ལ་ཚུར་བཙན་འཛུལ་བྱེད་ཀྱི་རེད་སྐད་ཆ་འདི་ད། དེ་ཆོས་ལུགས་ཀྱི་འགོ་ཁྲིད་དེ་བཤད་རེད་བ། དེ་གི་ཤུགས་ལ་རྡོག་རྡོག་ཁྱེད་ཚོ་གི་བཙན་འཛུལ་བྱས་པ་དེ་འགྲིག་ཡོད་རེད་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་ཁོང་ཚོ་གིས་ཚུར་བཙན་འཛུལ་བྱེད་ལབ་དགོས། ཁོང་ཚོ་དེ་སུ་ལབ་ཀྱི་རེད་ཟེར་ན་ཡང་ཡུཀ་རེན་ལབ་ཀྱི་ཡོད་མ་རེད། ཁོང་ཚོ་སུ་ལབ་ཀྱི་རེད་ཟེར་ན་ནེ་ཊོ་གིས་ཁྱེད་ཚོ་ལ་བཙན་འཛུལ་བྱེད་ཀྱི་རེད་ལབ་རེད་བ། འོ་དེ་གི་ཤུགས་ལ་ད་ད་ལན་ཁྱེད་ཚོ་གིས་ཕར་བཙན་འཛུལ་བྱས་ཡ་དེ་ཨ་ནི་ཁྱེད་ཚོ་གིས་ནམ་རྒྱུན་རྟག་པར་བཞིན་སྐད་ཆ་བཤད་དང་རྒྱུ་མཚན་སྤྲད་དེ་ནང་ལྟར་གྱི་འགྲིག་གི་ལབ། ད་ད་དུང་ར་ཤི་ཡས་ད་ལན་ཡུཀ་རེན་ལ་བཙན་འཛུལ་བྱས་ད་དུང་ག་རེ་བཤད་ལབ་ན། ཨ་ནི་ར་ཤི་ཡས་ཁོ་རང་གི་དེ་བས་དེ་བདེ་སྲུང་དེ་སྲུང་སྐྱོབ་བྱས། ཡང་མིན་ན་ར་ཤི་ཡས་ད་རྒྱལ་ཁབ་སྲུང་སྐྱོབ་བྱས་ཆེད་དུ་ཨ་ནི་དེ་ཕར་ཡུཀ་རེན་བཙན་འཛུལ་བྱས་ལབ་རེད་བ། ཨ་ནི་དམིགས་བསལ་ར་ཤི་ཡས་རྒྱལ་ཁབ་སྲུང་སྐྱོབ་བྱས་ལ་དེ་འདྲ་གི་ཡང་དཀའ་ངལ་དེ་སུས་སྤྲད་འདུག་ལབ་ན་ནེ་ཊོ་གིས་སྤྲད་འདུག་ལབ་རེད་བ། འོ་དེ་འདྲ་གི་རྒྱུ་མཚན་སྤྲད་པ་དེ་ལ་ཨ་ནི་ད་ད་ལན་ཨི་རན་གྱི་གང་ལྟར་འགོ་ཁྲིད་མཐོ་ཤོས་དེ་ཡིས་ད་གང་ལྟར་འདི་ད་དད་པ་ཡོད་པ་དང་དེ་འགྲིག་ཡོད་པའི་དེ་འདྲ་རྣམ་འགྱུར་ཞིག་བསྟན་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་དེ་གི་ག་ལ་གང་འཚམ་ད་གང་ལྟར་ར་ཤི་ཡ་ལ་ད་དེ་བས་དེ་ག་ལ་ང་ཚོ་གིས་ད་མངོན་གསལ་དོད་པོའི་ངང་རྒྱབ་སྐྱོར་བྱེད་མཁན་ཅིག་ད་ཨི་རན་བྱུང་ཡོད་རེད་བ། སྤྱིར་བཏང་རྒྱ་ནག་དང་ཚོ་ངོས་ནས་ད་རྒྱབ་སྐྱོར་བྱེད་ཡ་དེ་ཡིན་ན་བས་ཞེ་དྲག་ཞེ་དྲག་བས་དེ་མངོན་གསལ་དོད་པོ་དེ་ད་ཤུགས་ཆེ་དང་བྱེད་ཐུབ་ཡོད་མ་རེད་བ། ཡིན་ན་ད་ལན་ཨི་རན་གྱིས་ག་ལ་གང་འཚམ་མངོན་གསལ་དོད་པོ་ཅིག་བྱས་རེད་བ། ད་དེ་ཆབ་སྲིད་ཀྱི་སྒང་ནས་ཨ་ན་རྒྱབ་སྐྱོར་ཞིག་བྱུང་སོང་བ། ཨ་ནི་ད་དེ་གི་མཉམ་དུ་ད་ལན་ཨི་རན་དང་ར་ཤི་ཡ་གཉིས་བར་ལ་ཨ་ནི་ཌོ་ལར་ལབ་དགོས་རེད། ཌོ་ལར་བི་ལི་ཡོན་40གི་ཚོང་གི་ད་དེ་ང་ཚོ་ཁ་ལོ་ཌིལ་ལབ་དགོས་རེད་བ། དབྱིན་ཇི་སྐད་ནས་ཞུས་ན་ད་ང་ཚོ་ཚོང་གི་དེ་འདྲ་གི་ད་ལས་ཁོ་ཚོས་བས་དེ་མཚན་རྟགས་བརྒྱབ་པ་དེ་རེད། ད་ག་ལ་ཆིངས་གལ་ཆེ་བོ་ཅིག་བཞེངས་ལ་རེད་བ། གང་ལྟར་ཁོ་གཉིས་བར་ལ་དེ་འདྲའི་40བི་ལི་ཡོན་གྱི་རེད་བ། ད་སྣུམ་དང་དེ་འདྲ་གི་ད་གེ་སི་དེ་འདྲ་བ་གི་རེད་བ། འོ་དེ་གི་ད་ད་ལན་ར་ཤི་ཡ་ལ་ག་ཚོད་ད་རྡོག་རྡོག་ཞིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ག་ཚོད་རྒྱལ་ཁ་ཞིག་ཐོབ་པ་རེད་བ། ག་རེ་ཟེར་ན་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ར་ཤི་ཡ་ལ་དེ་འདྲ་གི་ད་ང་ཚོ་ཁ་ལོ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་དཔལ་འབྱོར་སྟངས་ཅིག་ད་ཕར་མྱངས་བཅུག་ཡོད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཞིག་ནི་ཨ་ནི་ར་ཤི་ཡ་ལ་ཡང་ཚོང་རྒྱག་རོགས་ཨི་རན་རག་གི་ཡོད་རེད། ད་40བི་ལི་ཡོན་གྱི་དེ་འདྲ་གི་སྐད་ཆ་ཞིག་བཤད་ཀྱི་རེད་བ། ཨ་ནི་40བི་ལི་ཡོན་ལབ་ན་ད་ག་སེ་དེ་འདྲ་གས་མ་རེད་བ། ཌོ་ལར་40བི་ལི་ཡོན་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཤེས་རིག་ལྷན་ཁང་དེ་རྦད་དེ་དཔལ་འབྱོར་གྱི་རྦད་རྐུབ་རྡིབ་བྱས་ད་ཞེ་པོ་མྱངས་བསྡད་ཀྱི་རེད་བ། ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ཁ་སང་ཉི་མ་དེ་འདྲ་སིང་ག་པུར་མཁས་དབང་དཔལ་འབྱོར་སྒང་ལ་མཁས་དབང་ཅིག་སྐད་ཆ་ཞིག་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་རྒྱ་གར་གྱི་ངོས་ནས་དེ་འདྲའི་ཌོ་ལར་ད་བི་ལི་ཡོན་30ཡང་མིན་ན་40ཙམ་ཕར་ཤེས་རིག་ལྷན་ཁང་ལ་སྤྲད་ཐུབ་གཡར་བ་ཡིན་ན། 100%ད་ལྟ་ཤེས་རིག་ལྷན་ཁང་དཔལ་འབྱོར་གྱོང་གུན་ཐེབས་མི་དེ་ཡར་བླངས་ཐུབ་ཀྱི་རེད་སྐད་ཆ་བཤད་རེད་བ། འོ་དེ་འདྲ་གི་དཔེ་ཆ་ཞེད་སྣང་ཚ་བོ་ཅིག་ད་དེ་འདྲ་བོ་ཅིག་ད་ལྟའི་ཆ་ལ་ར་ཤི་ཡ་དང་ཨི་རན་གཉིས་དེ་ཚོང་རྒྱག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ག་ལ་ས་ག་རེ་ཟ་ང་ཚོ་དེ་ར་ཤི་ཡ་ལ་ཁེ་བཟང་ཤུགས་ཆེ་བོ་ཅིག་རག་བ། ཨ་ནི་དམིགས་བསལ་པུ་ཏིན་ལ་ད་དཀའ་ངལ་དང་མ་སོང་ན་དཀའ་ངལ་དེ་ཡང་ཕར་གཡོལ་ས་འདྲ་བོ་ཅིག་རག་ཡོད་དེ་གསལ་བོ་གསལ་རྐྱང་ཆགས་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་ཨི་རན་དང་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་ད་ང་ཚོ་ཚོང་གི་ད་ང་ཚོ་དེ་མཚོན་ཆ་ཕར་དུ་བཙོང་རེས་བྱས་དེ་ད་ཚོང་བ་ཞིག་འགྲོ་གི་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད། ད་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཞུས་ན་ཨརམ་སི་ཌིལ་ལབ་དགོས་རེད་བ། ད་དེ་ག་རེ་ཟེར་ན་ཁ་སང་ཉི་མ་ད་དེ་གི་ཨ་རི་གི་དེ་འདྲའི་ད་ང་ཚོ་བདེ་སྲུང་གི་དེ་འདྲའི་ད་ལམ་སྟོན་ཉན་མཁན་གལ་ཆེ་བོ་ད་ང་ཚོ་མི་སྣ་མི་གལ་ཆེ་ཇེག་སེ་ལི་ཝན་གྱི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཨི་རན་གྱི་ངོས་ནས་དེ་འདྲའི་ཨི་རན་གྱི་ཟེར་རྒྱུ་ད་མི་མེད་གནམ་གྲུ་ལབ་དགོས་རེད་བ། ཌོ་རོན་ལབ་མཁན་འདུག་བ། དེ་མང་པོ་ཞིག་ཨ་ནི་དེ་གི་མཉམ་དུ་སྤྱིར་བཏང་གི་མཚོན་ཆ་མང་པོ་ཞིག་ཕར་ར་ཤི་ཡ་ལ་སྤྲད་ཡིན་ན་ཡང་མིན་ན་ར་ཤི་ཡ་ལ་བཙོང་ཡ་གི་དེ་འདྲའི་ཐབས་ཤེས་བྱས་འདུག་ཁ་སང་ཉི་མ་ལབ་སོང་བ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ཁོ་གཉིས་དེ་གི་ཚོང་དེ་ཡང་འགྲོ་གི་ཡོད་པ་ཞིག་གསལ་བོ་ཞིག་ཆགས་ཀྱི་རེད་བ། ད་སྤྱིར་བཏང་དེ་གི་ཚོང་དེ་སྒང་ལ་ད་དཔེ་ཞེ་དྲག་ཞེ་དྲག་ད་ཁོང་ཚོ་གི་གསལ་བོ་ཞེ་དྲག་ལབ་ཡ་མ་རེད། ད་ཚོང་ང་ཚོ་ད་ཕར་ཚུར་མཚོན་ཆ་བཙོང་གི་ཡིན་ལབ་མཁན་ལབ་ཡ་མ་རེད་བ། ད་དཔེ་དེ་དམིགས་བསལ་གྱི་ཁ་ལོ་ད་མཚོན་ཆ་དེ་འདྲ་ཞིག་ད་རྡོག་རྡོག་ཤོད་ན་པེ་ཤ་དེ་ཚོའི་གི་ང་ཚོ་མཚོན་ཆ་ཉོ་ཡ་གི་ཚོང་ཅིག་རྒྱག་གི་ཡིན་ལབ་མཁན་དེ་གསལ་བོ་གང་ཡང་ལབ་ཡ་མ་རེད་དེ། ཡིན་ནའང་ད་དེ་འགྲོ་གི་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་རེད་བ། ད་དེ་གསལ་བོ་ག་རེ་བྱས་ལབ་ན། ད་ད་མདང་དགོང་དུ་འདི་འདྲ་ཨ་རི་ངོས་ནས་དེ་འདྲ་ཨི་རན་དང་དེ་ཚོ་ད་ར་ཤི་ཡའི་གང་ལྟར་མཚོན་ཆ་ཉོ་གི་ཡིན་མིན་དེ་ག་ལ་དེ་སྐད་ཆ་མང་པོ་བཤད་བསྡད་ཀྱི་རེད་བ། ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་མདང་དགོང་དུ་ད་ཨི་རན་གྱི་ངོས་ནས་སྐད་ཆ་གཙང་མ་གཙང་རྐྱང་བཤད། སྐད་ཆ་གཙང་མ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་ང་ཚོ་ཨི་རན་གྱི་ཟེར་རྒྱུ་གི་མཚོན་ཆ་ད་མི་མེད་གནམ་གྲུ་ཡིན་ན་ཡང་མིན་ཌོ་རོན་ཨིན་ཇི་སྐད་ནས་ཤོད་ན་ཌོ་རོན་ལབ་ཀྱི་རེད་བ། ཨ་ནི་དེ་གི་མཉམ་སྤྱིར་བཏང་མཚོན་ཆ་མང་པོ་ཞིག་ ཨ་ནི་ཨི་རན་གྱི་གྲོགས་པོ་ཡིན་རྒྱུ་རྒྱལ་ཁབ་མང་པོ་ཞིག་ལ་བཙོང་ཡས་ཀྱི་ད་དེ་འདྲ་འཆར་གཞི་བཏིང་དང་བཏིང་བཞིན་པ། ཡང་མིན་ན་ད་ཁོང་ཚོ་ལ་ཕར་དབོར་འདྲེན་བྱེད་པའི་ད་གང་ལྟར་དེ་འདྲ་གི་གྲ་སྒྲིག་ཅིག་དབོར་འདྲེན་བྱེད་ཡས་ཀྱི་གྲ་སྒྲིག་ཅིག་བྱེད་ཀྱི་ཡིན་སྐད་ཆ་དེ་བཤད་རེད་བ། ང་ཚོ་ཨིན་ཇི་སྐད་ནང་མ་སོང་ན་friendly country ལ། Friendly country ལབ་ན་གྲོགས་པོ་ཡིན་རྒྱུ་རེད་བ། ད་རྡོག་རྡོག་མི་ར་ཤི་ཡ་ལབ་མཁན་མིང་དེ་བསྟན་ཡས་མ་རེད་དེ། ཡིན་ན་ར་ཤི་ཡ་ལ་བཙོང་གི་ཡོད་དེ་གསལ་པོ་གསལ་རྐྱང་རེད་བ། དེ་ད་ངས་འགྲེལ་བཤད་ག་རྒྱག་དགོས་མ་རེད་བ། ད་ལྟའི་ཆ་ལ་མཚོན་ཆ་འགེལ་མཁན་དང་ཨི་རན་གྱི་མཚོན་ཆ་ཉོ་གི་ལབ་མཁན་དེ་ཁོ་ར་ཤི་ཡ་ཆགས་ཀྱི་རེད། ཨ་ནི་དམིགས་བསལ་ད་ལྟ་དེ་དུས་དེ་ལ་མཚོན་ཆ་འགེལ་སྒོ་ཆེ་ཤོས་དེ་ར་ཤི་ཡ་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་གྲོགས་པོ་རྒྱལ་ཁབ་ལབ་ན་ཁོ་ར་ཤི་ཡ་ཆགས་འགྲོ། ད་ལྟའི་ཆ་ལ་ཨི་རན་ཉེ་བོ་འདྲ་ཞིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་མཚོན་ཆ་ག་འདྲ་དེ་འདྲ་ཞིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་པུ་ཏིན་ད་ལྟ་ག་རེ་ཟེར་དེ་ཨི་རན་ལ་ཡོང་བ་དེ་ལ། དེ་འབྲས་བུ་མེད་རྒྱུ་རོ་དང་དེ་འདྲ་གི་གལ་དགོས་མེད་རྒྱུ་རོ་ཅིག་གལ་ཆགས་མི་འདུག་རོ། ཨ་ནི་དམིགས་བསལ་ད་ལན་ཁ་ལག་གང་འཚམ་ཅིག་འགྲིག་ཡོད་པའི་བཟོ་འདྲ་ཅིག་འདུག་རོ། ད་དེ་པུ་ཏིན་ཨི་རན་ལ་སླེབས་རྗེས་ག་རེ་ག་རེ་བྱས་ཡོད་མེད་དང་ཐག་གཅོད་ག་རེ་ག་རེ་བྱས་ཡོད་མེད་ཀྱི་སྐོར་ལ་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་ད་ད་ལྟའི་ཆ་ལ་ད་ག་རེ་ཟ། ཨི་རན་དང་ར་ཤི་ཡ་ལབ་མཁན་དེ་ཡང་རྦད་དེ་གཞུང་འབྲེལ་གྱི་ཐོག་ནས་དཔུང་སྒྲིག་ཡས་འདྲ་བོ་དང་ཨ་ནི་གཞུང་འབྲེལ་གྱི་ཐོག་ནས་དེ་འདྲ་འཐབ་ཇུས་རང་བཞིན་གྱི་དེ་འདྲ་གི་ད་ང་ཚོ་ཕར་ཚུར་རྒྱལ་ཁབ་ཕན་ཚུན་གཉིས་ལ་ཕར་ཚོགས་པ་ར་བཙུགས་ཡོད་ན་ནི་དེ་འདྲ་གི་གསལ་བསྒྲགས་ཅིག་གལ་ཆེ་མི་འདུག་ར་བ། ད་སྤྱིར་བཏང་དེ་འདྲ་བྱེད་ཡས་ཀྱི་ཉེན་ཁ་ཡོད་ར་ཟེར་ཚོད་དཔག་མང་པོ་བྱས་རེད་དེ། ཡིན་ནའང་དེ་འདྲ་ཅིག་ད་ལྟ་གལ་ཆེ་མི་འདུག་ར་བ། འོ་ད་དེ་ཡང་ང་ཚོ་ཅིག་མགོ་ཚོས་འདུག་ར་བ། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་གལ་ཆེ་བོ་ཞིག་ད་ཨ་རིའི་སྲིད་འཛིན་བའི་ཌེན་དེ་ཁ་སང་དེ་གི་ཁ་ཆེ་ལུང་པ་དུ་སླེབས་དེ་ཚོ་ལ་ཨ་ནི་དེ་རྒྱལ་ཁ་འདྲ་ཅིག་ཐོབ་ཡ་རེད། ཡང་མ་དེ་རེད་ད་རྒྱལ་ཁ་ལ་ཡང་མ་དེ་འདྲ་གི་ཕའི་ཐག་གཅོད་གལ་ཆེ་བོ་བྱེད་ཐུབ་ཡ་རེད། ཡང་མ་ལ་སྐོར་ལ་ཅིག་བཤད་ན་ཟེར་བ་རེད་བ། ད་སྤྱིར་བཏང་ད་ལན་བའི་ཌེན་དེ་ལ་ད་ལྟ་འདི་གི་ཁ་ཆེ་ལུང་པ་སླེབས་དེ་ཚོ་ལ་སྤྱིར་བཏང་ཁོ་དམིགས་ཡུལ་ཡང་མང་པོ་ཡོད་ར། འཆར་གཞི་མང་པོ་ཡོད་ན་ད་ག་ལ་གང་འཚམ་ཅིག་ད་འགྲུབ་ཡ་རེད་བ། དེ་འདྲ་གི་སྟོང་པ་དེ་ད་གལ་ལོག་ཡ་མ་རེད་བ། ད་ཡིན་ན་ག་ད་སའུ་ཏི་ཨ་རེ་བྷི་ཡ་ན་ད་ཞེ་དྲག་ཞིག་འགྲུབ་མེད་པའི་སྐད་ཆ་ཞིག་བཤད་ཀྱི་ཡ་རེད། ད་དེ་ག་རེ་རེད་ཟེར་ན་ད་ལན་བའི་ཌེན་སའུ་ཏི་ཨ་རེ་བྷི་ཡ་ལ་ཡོང་གི་དམིགས་ཡུལ་གཙོ་བོ་ཅིག་ཨ་ནི་འཛམ་གླིང་གི་ཁྲོམ་ར་ནང་ལ་སའུ་ཏི་ཨ་རེ་བྷི་ཡ་གི་སྣུམ་དེ་གང་མང་རང་བཏོན་རོགས། གང་མང་མང་བཏོན་ཡས་ཀྱི་དེ་འདྲ་རེ་བ་རྒྱབ་ནས་ཆེད་སླེབས་རེད་བ། ད་ཡིན་ན་ཁ་སང་དེ་གི་ལན་ལ་ཨ་ནི་ད་སའུ་ཏི་ཨ་རེ་བྷི་ཡ་ཞེ་དྲག་ཞེ་དྲག་ཡག་པོ་ཞིག་བརྒྱབ་ཡོད་མ་རེད། དཔེར་ན་ཨ་རིའི་སྲིད་འཛིན་བའི་ཌེན་སའུ་ཏི་ཨ་རེ་བྷི་ཡ་ནས་ཕར་ད་ཨ་རི་ལ་ཕར་ལོག་ཚར་རྗེས་ད་ག་རང་ལ་ཨ་ནི་སའུ་ཏི་ཨ་རེ་བྷི་ཡ་དེ་འདྲ་གི་ཕྱི་སྲིད་བཀའ་བློན་དེ་གི་ད་གསལ་བསྒྲགས་ཤིག་བྱས་རེད་བ། ཨ་ནི་འདི་གི་གསལ་བསྒྲགས་དེ་ལ་སྐད་ཆ་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ང་ཚོ་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཨ་ནི་ཁྲོམ་ར་ནང་ལ་དེ་འདྲ་གི་སྣུམ་མང་པོ་བཏོན་ལ་ཨ་ནི་ང་ཚོ་ཨོ་པེག་ལབ་མཁན་རྒྱལ་ཁབ་ཚང་མ་ཡིན་ག་ད་ཏིས་མི་ཊིང་ཡིན་པའི་བཟོ་འདྲ་དང་དེའི་ནང་ལ་ཅིག་གྲོས་མོལ་འདྲ་བྱེད་དགོས་དེ་སྐད་ཆ་ཞིག་བཤད་ཀྱི་རེད་བ། ད་གལ་སྲིད་ཨོ་པེག་ལབ་མཁན་དེ་ནང་ལ་ཨ་ནི་ར་ཤི་ཡའི་དེ་འདྲ་གི་ཅིག་ད་ང་ཚོ་གི་ཐེ་ཇུས་འདྲ་དེ་མེད་པ་ན་ཨ་ནི་ཡོང་ཡ་ཁོ་རང་ཡ་མ་ལ་རེད་བ། རྡོག་རྡོག་བཤད་པ་ན་ངས་རྡོག་རྡོག་ག་རེ་བཤད་ན། ད་ལྟ་འཛམ་གླིང་ནང་ལ་སྣུམ་བཏོན་མཁན་གྱི་དེ་འདྲ་ད་སྣུམ་མང་ཤོས་བཏོན་མཁན་གྱི་དེ་འདྲ་རྒྱལ་ཁབ་ཁ་ཤས་ཤིག་ཡོད་རེད། ད་མང་ཤོས་ད་ཁ་ཆེ་ལུང་པ་རེད་བ། ཨ་ནི་ཁོ་རང་ཚོ་ནང་ལ་ཚོགས་པ་ཟེར་ཨོ་པེག་ལབ། ཨོ་པེག་ལབ་ན་ད་ཨོར་ག་ནའི་ཛེ་ཤན་ད་སྣུམ་བཏོན་མཁན་དེ་འདྲ་རྒྱལ་ཁབ་ཏུ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཚོགས་པ་རེད་བ། ཨ་ནི་དེ་གི་རྗེས་ལ་དེ་གི་ཚོགས་པ་ནང་ལ་ར་ཤི་ཡ་ཡང་འཛུལ། དེ་ལ་ར་ཤི་ཡ་འཛུལ་རྗེས་ཨོ་པེག་པུ་ལ་སི་ལབ་མཁན་དེ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཁྲོམ་ར་ནང་སྣུམ་མང་པོ་བཏོན་དེ་ལ་ར་ཤི་ཡའི་ངོས་ནས་ཡང་དེ་ལ་ཏིག་ད་འབྲེལ་བ་ཡོད་རྒྱུ་རོ་དང་ར་ཤི་ཡའི་ངོས་ནས་ཡང་དེ་ལ་ཏིག་གྲོས་མོལ་ད་དུང་ར་ཤི་ཡའི་མཉམ་དུ་གྲོས་མོལ་མ་བྱས་པ་ན་ཨ་ནི་དེ་བཏོན་ཐུབ་ཀྱི་མ་རེད་འགྲོ། ད་དུང་བཤད་ན་ཨ་རི་གི་འབྲེལ་བ་རྒྱབ་པ་ན་ད་གི་བཏོན་ཐུབ་ཀྱི་མ་རེད་ལབ་མཁན་དེ་གསལ་བོ་ཅིག་བཤད་རེད་བ། འོ་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་ད་ད་ལན་བའི་ཌེན་གྱི་དེ་ཚུ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་སླེབས་དེ་ལ་ཞེ་དྲག་ཞེ་དྲག་ཅིག་འབྲས་བུ་ཐོན་མེད་བཟོ་འདྲ་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ན་ད་དངོས་གནས་ཚུ་ལ་ག་ཚོད་ཅིག་ང་ཚོ་ཕི་སྣུམ་བཏོན་གྱི་བཏོན་ཐུབ་ཡོད་དམ་མིན་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ད་གང་ལྟར་དེ་ག་རེ་ཟ། ཨ་རིའི་སྲིད་འཛིན་བའི་ཌེན་དང་ཨ་ནི་པུ་ཏིན་ད་ལྟ་དེ་གི་ཡུཀ་རེན་ལ་ཁ་ས་དེ་གི་ཁ་ཆེ་ལུང་པ་སླེབས་འགྲོ་དེ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་མཉམ་དུ་ད་ག་རེ་ཟ་དེ། ད་སྤྱིར་བཏང་ག་ལོ་ང་ཚོ་གི་འགྲེལ་བཤད་ཡིན་ན་རེད། ཡང་མ་དེ་འདྲ་གི་ད་ཕི་དེ་བསམ་ཚུལ་བཤད་མཁན་མང་པོ་ཞེ་པོ་ད་ཡོད་རེད་བ། ད་གང་ལྟར་ག་རེ་ཡིན་ན་མེད་ན་ད་ད་ལྟ་དེ་གི་ཨ་རིའི་སྲིད་འཛིན་བའི་ཌེན་དང་ཨ་ནི་པུ་ཏིན་གཉིས་ཀྱིས་གང་ལྟར་ད་ད་ལན་ཁ་ཆེ་ལུང་པ་སླེབས་འདྲ་བོ་དེ་ད་ཏིས་ཁོ་གཉིས་འགྲན་བསྡུར་བཏང་མཁན་འདྲ་བོ་དང་ཏིས་གང་ལྟར་ད་ལྟ་གི་ཆབ་སྲིད་སྐྱེ་སྒོ་མང་པོ་ཞིག་ལ་བརྟེན་བྱས་ཡོང་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཞིག་ནི་ཨ་ནི་ད་ད་ལན་ཕའི་ཁོ་གཉིས་སླེབས་བྱས་ག་རེ་ག་རེ་བྱུང་མིན་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་ན་ད་ལན་ཨ་རིའི་སྲིད་འཛིན་བའི་ཌེན་དེ་དེ་ལ་སླེབས་པའི་རྒྱུ་མཚན་གཙོ་བོ་ཞིག་ད་ལྟ་དེ་གི་ཨི་རན་དེ་བཀག་འགོག་བྱེད་མཁན་སླེབས་རེད། ཁ་སང་མ་བཤད་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ན་ཨ་ནི་ཡང་ཏིས་ག་ལོ་དེ་འདྲ་གི་ད། ཨི་རན་གྱི་ངོས་ནས་པུ་ཏིན་ལ་ཉེ་བོ་བྱས་དང་ཨ་ནི་པུ་ཏིན་མཉམ་དུ་འབྲེལ་བ་ཤུགས་ཆེ་བོ་བཞག་ཡ་ཅིག་ཡང་ཁོ་ཨ་རི་ལ་བཀག་འགོག་བྱེད་དུ་ཡིན་པ་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ད་གང་ལྟར་ད་ལྟ་བར་དུ་ཨ་ནི་ད་ར་ཤི་ཡ་ཡུཀ་རེན་ཡང་མ་ན་སྤྱིར་བཏང་གི་ང་ཚོ་ག་ལོ་ད་དེ་འདྲའི་འཛམ་གླིང་ཁྱོན་ཡོངས་ཁོ་རང་ཆབ་སྲིད་གནས་སྟངས་འདྲ་བོ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ངས་འདི་མཚམས་བཞག་ཡང་ཏིས་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་ཡང་ཏིས་དེ་འདྲ་གི་ག་ལོ་ང་ཚོ་ཡི་ར་ཤི་ཡ་དང་ཡུཀ་རེན་གྱི་འབྲེལ་བ་ཡོད་རྒྱུ་དེ་འདྲའི་ད་འགྱུར་བ་ཡིན་ན་ར་ཡང་མིན་སྤྱིར་བཏང་གི་དེ་འདྲའི་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་ད་འགྱུར་བ་ག་རེ་ཡོང་མིན་ལ་བརྟེན་བྱས་ངས་བརྙན་ཐུང་བཟོ་ཡའི་ཐབས་ཤེས་བྱས་ནས་ཚང་མ་ཡིས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཡང་ཚང་མ་འཇགས་པོ་བྱེད། ལགས་སོ། ཐུགས་རྗེ་གནང་།